ལ་ནི་སོ་སོའི་དཔེ་ཅིག་གཏེར་ཁ་དང་རྒྱལ་ཁབ་དང་ད་གང་ཚོ་ཡོད་ཚད་འཕྲོག་བཅོམ། རེད་བ། མི་བསད་ད་རྟ་རྒྱས་ཟེར་བ་རེད། མི་བསད་རྟ་རྒྱས་ལུང་པ་ཡོངས་རྫོགས་དཔེ་དེ་ཧ་ལམ་དག་པའི་ཞིང་ཁམས་བཟོ་འདྲ་བོ་ཡོད་དེ་ངེས་ཀྱི་གཏེར་ཁ་ཕུན་སུམ་ཚོགས་པ་ཡོད་དེ་ངེས་དཔེ་དེ་ཞིང་ནང་དང་ཆུ་དང་ད་ག་རེ་ནས་ཕུན་སུམ་ཚོགས་པ་ཡོད་དེ་ངེས་ལུང་པ་གཅིག་མི་བདག་བདག་ཏུ་བཟུང་བདག་པོ་སྒོ་ཁྱིར་ཕུད་ཟེར་ལབ་པ་ནང་བཞིན་བྱས་ནས་ཐོབ་ཐང་གཅིག་ཀ་མེད་པ་ལ་སུས་བཙན་འཛུལ་བྱས་རྗེས་རེད་བ། འདུ་ཆེ་ཆུང་ཆུང་བ་བཟོས་ཟེར་གྱི་རེད། དེ་འདྲ་བཙན་འཛུལ་བྱས་རྗེས་ནས་ང་ཚོ་ཕུད་ནས་རེད་བ། ད་ད་དུང་དཔེ་ཁ་ཆག་ཆག་བྱས་ནས་བོད་རྒྱ་ནག་ཆ་ཤས་རེད་ཟེར་ནས་དེ་དཔེ་དེ་རྒྱལ་ཁབ་གཞན་དང་ཐེ་བྱུས་བྱས་ནས་འགྲིག་གི་མ་རེད་ཟེར་ཧམ་པ་རི་ར་གྱི་བཤད་ནས་ད་ལྟ་ངོ་ཚ་མེད་ཀྱི་བསྡད་བསྡད་ཀྱི་འདུག་བ། བསྡད་བསྡད་དུས་ང་ཚོ་གིས་གཞན་དག་མ་བྱུང་ན་ཡང་སོ་སོ་གི་ཡིན་བསྡད་པ་དེ་ཡག་པོ་ཅིག་བདག་པོ་རྒྱབ་མ་ཐུབ་ན་ད་ང་ཚོ་བློ་ཁོག་ཆུང་དྲགས་རེད། འཇོན་ཐང་མེད་དྲགས་རེད། འོ་དེ་འདྲ་ཡིན་དུས་དེ་ང་ཚོ་དཔེ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་རེད། ཁོ་རྒྱ་མི་ལ་ང་ཚོ་བརྣབ་སེམས་གནོད་སེམས་བྱས་ནས་ཚིག་སྡུག་པ་ལབ་དགོས་ཡ་གལ་ཡོད་མ་རེད་དེ། ཡིན་ན་རྒྱ་མི་གིས་ང་ཚོ་རིག་གཞུང་རྩ་མེད་བཏང་ཡ་གི་ལས་ཀ་ཇི་ཙམ་གྱིས་བརྩམས་པ། དེ་དང་ཆ་མཉམ་པ་ཅིག་མ་བྱུང་ན་དེ་ལས་ལྷག་པ་མ་བྱུང་ན་དེ་དང་ཆ་མཉམ་པ་ཅིག་ང་ཚོ་རང་དབང་ལུང་པར་བསྡད་མཁན་གྱི་འབད་བརྩོན་བྱས་ནས་ཨ་ནི་རིག་གཞུང་གི་ལ་རྒྱ་སྐད་ཡིག་གི་ལ་རྒྱ་དེ་གོང་མཐོར་འདེགས་ཐུབ་ཡས་དེ་ང་ཚོ་ལས་ཀ་བྱེད་ཐུབ་ན་ད་ཕོ་རྒོད་ཟེར་ས་ཕོ་རྒོད་དང་མོ་རྒོད་ཟེར་ཞེ་པོ་འགྲིག་འདུག་བ། ད་ཕོ་རྒོད་ཟེར་བ་དེ་དེ་འདྲ་ཅིག་ལ།